ཨོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ། ད་ཉིན་དེ་སྐུ་ངོ་སྲིད་ཟུར་གྱི་སྐུ་པར་ཅིག་རྣམ་པ་ཚོ་ལ་བསྐུར་བཞག་ཡོད། ད་རྩ་བའི་རྣམ་པ་ཚོ་གི་དྲ་ཐོག་ནང་ལ་དེ་རིང་སྐུ་ངོ་སྲིད་ཟུར་མོན་རྟ་དབང་ཁུལ་དུ་ཡ་ཕེབས་པའི་གི་བརྙན་ཐུང་དེ་འདྲའི་རྣམ་པ་ཚོ་མང་པོ་ཞིག་མཇལ་ཡོད་རེད། ད་དེ་ཚོ་ཚར་བ་བྱས། ད་ད་ལྟ་ངས་འདི་བཏང་ཡིན་དེ་ད་ལྟ་འདི་རེད། སྐུ་ངོ་སྲིད་ཟུར་མཉམ་དུ་མི་ཞིག་འདུག་རྒྱ་གར་ཞིག་འདི་ང་ཚོ་རྒྱ་གར་བྱང་ཤར་གྱི་ད་མངའ་སྡེ་ཆེ་ཤོས་ཨ་སམ་ནང་གི་ཨིན་ཇི་སྐད་ལ་ཞུས་པ་ཡིན་ན་Chief Minister་ཟེར་གྱི་འདུག་ད་ང་ཚོ་བོད་སྐད་ཐོག་ལ་དེ་ལ་འགྱུར་མི་འདྲ་མང་པོ་འདུག་ཁ་ཤས་ཀྱིས་མངའ་སྡེ་བློན་ཆེན། ཁ་ཤས་ཀྱིས་སྤྱི་ཁྱབ་བློན་ཆེན་འདྲ་ལབ་ཀྱི་འདུག་ར། ག་རེ་ཡིན་ན་མིན་ན་གང་ལྟར་ད་མངའ་སྡེ་གཅིག་གི་ནང་ནས་མཐོ་ཤོས་དེ་རེད་ཁོ་རང་། སྤྱིར་བཏང་མངའ་སྡེ་ནང་ལ་མཐོ་ཤོས་དེ་ཡང་རྩིས་སྟངས་གཅིག་གི་ཐོག་ནས་བརྩིས་ན་གོ་ཝར་ནར་དེ་མཐོ་བ་རེད་ལབ་ཀྱི་ཡིན་ན། གོ་ཝར་ནར་ལ་དབང་ཆ་ཞེ་དྲག་ཡོད་མ་རེད། དབང་ཆ་དེ་ཁོ་Chief Minister་བྱེད་ཀྱི་ར། ཨོ་དེ་འདྲ་ཡིན་དུས་ད་གང་ལྟར་ཨ་སམ་མངའ་སྡེའི་ནང་ལ་ཆེ་ཤོས་དེ་རེད། ད་ཨ་སམ་མངའ་སྡེ་ཟེར་དུས་རྒྱ་གར་བྱང་ཤར་ཁུལ་ལ་ཡ་ནི་ཡ་ཆགས་བསྡད་ཀྱི་ཡོད་རེད། ཨོ་འདི་ད་སྐུ་ངོ་སྲིད་ཟུར་གཉིས་ཁ་སང་འདུག་བྱས་ཁོ་རང་གཉིས་མཇལ་འཕྲད་བྱས། ཨ་ནི་ད་ལྟ་པར་དེ་ཨ་སམ་མངའ་སྡེ་ཁོ་རང་གི་ངོ་དེབ་ནས་མར་ལེན་བཞག་པ་ཅིག་རེད་མ་གཏོགས། ཡང་སྐུ་ངོ་སྲིད་ཟུར་གྱི་པར་དེ་བཀྲམ་བཞག་པ་དེ་འདྲ་གང་ཡང་མ་རེད། འདི་གཅིག་དང་ཨ་ནི་ཨ་སམ་མངའ་སྡེ་བློན་ཆེན་ཁོ་རང་གི་ངོ་དེབ་སྒང་ལ་ག་རེ་བྲིས་བཞག་ལབ་པ་ཡིན་ན། ནས་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་དང་། ནི་ཁོ་རང་ནམ་རྒྱུན་རྒྱ་གར་ལ་ཡིད་སྨོན་ཆེན་པོ་བྱེད་མཁན་ཞིག་རེད། ད་གང་ལྟར་well wisher the Bharat བྱས་ཏེ། ད་བྷ་རད་ཟེར་ན་ཁོ་རང་ཚོ་རྒྱ་གར་ལ་འོ་རེད། བྱེད་མཁན་ཞིག་རེད། དེ་ཙམ་མ་ཡིན་པར་འཛམ་གླིང་ཞི་བདེའི་ཐོག་ལ་ཡང་ནི་འབད་བརྩོན་ཆེན་པོ་འཐབ་རྩོད་དང་བྱེད་མཁན་ཞིག་རེད། དེ་ཙམ་མ་ཡིན་པར་སྐུ་ངོ་སྲིད་ཟུར་མཆོག་གིས་བོད་དོན་ལ་ནི་ཞབས་ཕྱི་ཞུས་བཞག་པ་འདི་ཁོང་དངོས་གནས་ཅིག་བསྔགས་བརྗོད་བྱ་འོས་པ་ཞིག་རེད་ཅེས། འདུག་ཅེས་ད་ཨིན་ཇི་ནང་ལ་བྲིས་བཞག་ཤག་འདི་ངས་བོད་ཡིག་སྒང་ལ་ཚུར་བསྒྱུར་བྱས། ད་གང་ལྟར་མང་པོ་ཅིག་ཡང་གོ་ཡའི་ཆེད་དུ་བྲིས་བཞག་ཡོད། ད་ང་བོད་ཡིག་ཡག་པོ་དེ་འདྲ་མཁས་ཡོད་མ་རེད། ཨོ་འདི་དོན་དག་གང་ཅི་ཚང་དེ་ད་དག་ཆ་ད་ཅིག་ཕྲད་ད་མང་པོ་ཞིག་ནོར་རེ་ཡོད། དེ་དགོངས་སེལ་རང་ཞུ་གི་ཡོད་ཞུ་ཡས་ཅིག་ད་དེ་ནས་མི་དེ་ཉིད་རྣམ་པ་ཚོས་ངོ་སྤྲོད་བྱས་པ་ཡིན་ན། མི་དེ་ཁོ་རང་མིང་ལ་ཧེ་མན་ཏ་བིས་ཝ་ཤར་མ་ལབ་ཀྱི་རེད། ཨ་ནི་རྩ་བའི་ཁོ་རང་སྔོན་མ་ཡིན་ན་ཀོང་རེས་ཀྱི་ཆབ་སྲིད་ཚོགས་པ་ནང་ཡིན་པ་དང་། ཨ་ནི་རྗེས་མ་ཁོ་རང་དང་ཀོང་རེས་ཀྱི་ར་ཧུལ་གྷན་དྷི་བར་ལ་མི་མཐུན་པ་ཏོག་ཙམ་བྱུང་བ་རེད། ད་གང་ལྟར་བཤད་སྲོལ་བྱས་པ་ཡིན་ན་ཧོན་དུ་བྱུང་བ་དང་། དེ་ནས་BJP་གི་ད་BJP་ཁོ་རང་ཚོ་ནང་ལ་BJP་ཆ་མཚོན་པ་ཡིན་ན་ཨ་སམ་མངའ་སྡེའི་ནང་ལོགས་ལ་BJP་ལ་ཡང་མི་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་གང་ལྟར་མི་ཁྱབ་ཆེན་པོ་འདྲ་བོ་ཞིག་མང་ཚོགས་ནང་ལ་ཡ་འོས་ཤོག་བཀུག་ཐུབ་མཁན་ཞིག་དགོས་དུས་ཡིན་ན་ཁོ་ཀོང་རེས་ནས་བྲོས་པ་དང་། ཨ་ནི་BJP་གིས་གོ་སྐབས་ལེན་བྱས་ཁོ་BJP་ནང་ལ་ཚུར་སྐད་བཏང་། ཨ་ནི་རྗེས་མ་BJP་གི་འོས་ཤོག་ཐོབ་བྱས་ནས་BJP་གིས་ཁོ་རང་ད་ལྟ་ཨ་སམ་མངའ་སྡེའི་བློན་ཆེན་ལ་འདུག་སེ་བསྐོ་བཞག་པ་རེད་ཅེས་ཞུ་ཡས་ཡིན། ནམ་རྒྱུན་རྒྱ་གར་ནང་ལ་ད་ཁོ་རང་ཧིན་དུ་གི་ལྟ་བ་མཁྲེགས་འཛིན་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ནམ་རྒྱུན་སྐད་ཆ་བཤད་དུས་སྐད་ཆ་ག་རེ་ཁ་ཐུག་དང་། ཧིན་དུ་ཞེན་ཁོག་ཆེན་པོ་ཡོད་བསྡད་པ་དང་། ཨ་ནི་གཅིག་གི་ད་གང་ལྟར་ཁོ་ཁ་ཆེ་གི་ཐོག་ལ་ཡ་མཚམས་མཚམས་ཏོག་ཙམ་ལྟ་བ་མཁྲེགས་པོ། ལྟ་བ་མཁྲེགས་པོ་ཟེར་ན་ཏོག་ཙམ་འདི་ཡོད་རེད། ཞེན་ཆགས་འདྲ་བོ་ཞིག་དེ་འདྲས་ཀྱི་ད་BJP་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་མ་འོངས་པ་ལ་ད་རེ་བ་ཆེན་པོ་ཡོད་ཟེར་གྱི་ཡོད་རེད། མི་དེ་ཚོ་BJP་གི་གསོ་སྐྱོང་འདྲ་བོ་བྱས་བྱས། ད་མོ་དི་ད་ལྟ་ལོ་ཆེན་པོ་རེད་བ། ད་ད་དུང་མོ་དི་ཐེངས་མ་གཅིག་ད་དུང་སྲིད་བློན་བྱེད་ཀྱི་རེད། ཐོབ་ཀྱི་རེད། ཕལ་ཆེར་ཐོབ་ཀྱི་རེད་བསམ་གྱི་འདུག་རོ། དེའི་རྗེས་མ་ད་མོ་དི་ལོ་ཆགས་འགྲོ། དེའི་རྗེས་མ་ད་རྒྱ་གར་BJP་གི་རེ་བ་ཆེ་ཤོས་འདྲ་བོ་དང་རྒྱ་གར་ཧིན་དུ་ཚོ་གི་རེ་བ་ཆེན་པོ་བྱེད་ས་གཅིག་དེ། ཨ་ནི་ཨུ་ཏར་པར་དེཤ་UP་མངའ་སྡེ་གི་བློན་ཆེན་ཡོ་གི་ཨ་དི་ཡ་ནཱཐ་ཟེར་གྱི་ཡོད་ར། ཡོ་གི་ཨ་དི་ཡ་ནཱཐ་གཅིག་བྱས། ད་ལྟ་མི་ཇི་ལྟར་དེ་ཚོ་ད་ཁོང་ཚོས་ཀྱི་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། ད་འདི་ངས་རྣམ་པ་ཚོ་ལ་མི་སྣ་ངོ་སྤྲོད་འདྲ་བོ་ཞིག་ཡིན། རྩ་བའི་གི་སྐུ་ངོ་སྲིད་ཟུར་ད་མོན་རྟ་དབང་ཁུལ་ཆ་དེ་མ་ད་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་ANI་ཟེར་ཞུ། ཁོང་ཚོ་དེང་སང་པོཌ་ཀ་སི་འདི་བྱེད་ཀྱི་འདུག་དེ་འདྲའི་ཐོག་ལ་བཅར་འདྲི་ཞུ་བའི་ལེ་ཚན་དེ་འདྲ་ཁ་ཤས་ཡོད་ས་དེ་ཚོ་ག་ལེ་ག་ལེ་ཐོན་ཡོང་གི་རེད་ཟེར་གྱི་འདུག་ཨ་ནི་རྩ་བའི་སྐུ་ངོ་སྲིད་ཟུར་ཁོ་རང་ལ་ད་དེ་ཚོ་བརྙན་ཐུང་དེ་འདྲ་ཡོད་ས་རེད་ན། སྐུ་ངོ་སྲིད་ཟུར་གྱིས་ད་བརྙན་ཐུང་དེ་སྤྱི་ཚོགས་ལ་བཀྲམ་མི་དགོས་པའི་གསོལ་སྟོན་འདྲ་བོ་ཞིག་གནང་གི་འདུག་ར། ད་ང་ལ་ད་གལ་བྱུང་མ་སོང་ནས་ངའི་ངོ་ཤེས་པ་དེ་འདྲ་ཁ་ཤས་ཁོ་ཚོ་སྐུ་ངོ་སྲིད་ཟུར་འབྲེལ་བ་ཆེན་པོ་ཡོད་མཁན་དེ་འདྲ་ཡིས་སྐུ་ངོ་སྲིད་ཟུར་ལ་འབྲེལ་བ་བྱས་པར་དང་བི་ཌི་ཡོ་དེ་འདྲ་ནས་བཏང་ཤོག་ཟེར་ཏེ། སྐུ་ངོ་སྲིད་ཟུར་གྱིས་ད་དེ་ཚོ་མ་བྱེད་ན་ཡག་པོ་ཡོད་རེད། ཨོ་དེ་འདྲ་བྱེད་ཀྱི་འདུག་ས། ད་ཡིན་ནའི་དེ་ཚོ་སྐུ་ངོ་སྲིད་ཟུར་ཐུགས་ཁག་ཡོད་མ་རེད་བ། སྐུ་ངོ་སྲིད་ཟུར་ལ་ད་ཅིག་སྤྱི་ཚོགས་ནང་ང་ཚོ་སྤྱི་ཚོགས་ནང་ལ་ཅིག་སྒང་ལ་བསྡད་མཁན་དང་མང་པོ་ཅིག་གིས་སྐུ་ངོ་སྲིད་ཟུར་ལ་ཟུར་ཟ་འདྲ་བོ་དང་སྡང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་དངོས་གནས་བྱས་ན་བྱེད་དགོས་ཀྱི་ཡོད་མ་རེད། སྐུ་ངོ་སྲིད་ཟུར་ག་པར་ཕེབས་པ་ཡིན་ནའི་བཀའ་མོལ་གནང་ཡས་ནི་བོད་དོན་ཐོག་ལ་བཀའ་མོལ་གནང་ཡས་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བཀའ་མོལ་གནང་ཡས་དེ་མ་གཏོགས། ཁོ་རང་སྒེར་ལ་ས་ཆ་བགོ་བ་དང་དེ་འདྲ་ནི་ཅེས་གསུང་གི་མ་རེད་བ། ད་ཡིན་ནའི་དེ་འདྲའི་འགྲོ་གི་རེད། སྤྱི་ཚོགས་ཀྱི་ང་ཚོ་སྤྱི་ཚོགས་ཀྱི་གནད་དོན་དེ་འདྲ་ཡིན་དུས། སོང་ཙང་ད་ལྟ་སྤྱི་ཚོགས་ནང་པར་དཔེར་ན་དེ་རིང་མོན་རྟ་དབང་ཁུལ་ལ་བརྙན་ཐུང་དེ་འདྲའི་འདུག་རྣམ་པ་འདི་ཚང་མ་གང་ཟག་སྒེར་གྱི་བརྙན་ཐུང་ལེན་བྱས། ཨ་ནི་སྤྱི་ཚོགས་ནང་བཀྲམ་བཞག་མ་གཏོགས་སྐུ་ངོ་སྲིད་ཟུར་གྱི་པར་རྒྱག་བཞག་རྩ་བ་ཉིད་ནས་མ་རེད། ད་ལྟ་ངེད་ཀྱིས་རྣམ་པ་ཚོར་བཏང་བཞག་པ་དེ་ཨ་སམ་མངའ་སྡེ་གི་བློན་ཆེན་ཁོ་རང་རང་གི་ངོ་དེབ་ནས་ཚུར་ལེན་བཞག་པ་ཅིག་རེད་མ་གཏོགས། སྐུ་ངོ་སྲིད་ཟུར་གྱིས་ལན་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཅེས་རྣམ་པ་ཚོ་ལ་མཁྱེན་རྟོགས་དང་འགྲེལ་བཤད་མཉམ་དུ་ཞུས་པ་ཡིན། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རིམ་པས་རིམ་པས་སང་ཉིན་གནངས་ཉིན་དུ་དེ་འདྲ་སྐུ་ངོ་སྲིད་ཟུར་གྱི་མཛད་རིམ་དེ་འདྲ་དྲ་ཐོག་ནས་ཡོང་གི་རེད་བསམ་གྱི་འདུག་ཡ། ཡ་ཡ།